ཚང་མ་བཀྲ་ཤིས་བདེ་ལེགས། དོ་དགོང་བཀྲ་ཤིས་བདེ་ལེགས་རེད། ད་རིང་ང་གཉིས་སྒྲུང་འདྲ་བོ་ཅིག་བཤད་དགོས་བསམ་སོང་ར། མ་རེད། ད་ང་གཉིས་སྔོན་མ་སློབ། ཨིན་ཊྲོ་ཞིག་ཨིན་ཊྲོ་ང་སུ་རེད་ལབ་སོང་། ཨ་ལས་ད་ཨིན་ཊྲོ་ཞུ། ཁོ་སུ་རེད་ལབ་ན་ངེད་ཀྱི་སྤུན་ཀྱག་བུ་འགྱུར་མེད་ཕུན་ཚོགས་ལགས་རེད། ཕོ་གསར་ཤ་བ་སྟག་འདྲ་བོ་ཅིག་ཡོད་རེད། ཨ་ནི། ད་རིང་ངས་ཁོ་ལ། ད་ངས་ཅིག་བི་ལོག་ནང་ལ་ཤོག་ད་ལེ་ང་རང་གཉིས་སྒྲུང་འདྲ་བོ་བཤད་རེས་རྩེ་འོ་ལེ། ཅིག་ད་རིང་ལས་ཀ་ཉི་མ་ཕྱེད་ཀ་ཡིན་པ་ཏིས་ཅིག་དུས་ཚོད་རེད་ཅིག་ཁོ་ནི་ཧ་ད་ཏིས་ས་གནས་སྐབས་རིང་ང་ལས་ཀ་ཡོད་མ་རེད། ཨ་ནི་ང་གཉིས་ཏིས་ཅིག་ཕར་ཚུར་ཉི་མ་སློབ་གྲྭ་ལ་ག་རེ་འདྲ་བོ་ཕྱིན་དེ་འདྲས་འདྲ་བོ་ད་ཅིག་སྒྲུང་འདྲ་བོ་བཤད་བྱེད་རེས་རྩེ་འོ་བསམ་སོང་ཕར་ཚུར། ཨ་ནི་ཅིག་ལ་ད་ལྟ་རང་ཡང་། ཁ་ལོ། རང་ཉི་མ་སྤོན་སློབ་གྲྭ་ལོ་ག་ཚོད་ལོར་སླེབས། ཉི་མ་ཨ་ཅག་ང་རེད་སློབ་གྲྭ་གཅིག་པོ་རེད། སློབ་གྲྭ་ཁྱེད་ཚོ་ཚང་མ་ཧ་གོ་ཡོད་ཧ་མ་སོང་། སྤོན་ཊ་སླེབས་རེད་སྤོན་ཊ། ལྡེ་ར་ལྡུན་ནས་ལྡེ་ར་ལྡུན་ནས་ཆུ་ཤར་རེད། ཆུ་ཤར་རེད། ལྡེ་ར་ལྡུན་ལྡེ་ར་ལྡུན་ནས་ཆུ་ཤར་ཡིན་ན་དཀོན་མཆོག་གསུམ་ང་ད་ཧ་གོ་མ་སོང་། ཨེ་འགྲོ་ཤིང་གི་སྐམ་སྐམ་ཆུ་ཤར་ས་རེད་ཨེ་འགྲོ་ཤིང་། ཨོ་ཉི་མ་ང་ཚོ་ག་ན་འགྲོ་གི་སྤོན་ཊ་ཀྲེན་པོ་འགྲོ་ན་འགྲོ་ཡ་རེད་རེད། ཡིན་ནའི་འདི་རེད། སྤོན་ཊ་གཞིས་ཆགས་ཧ་གོ་ཡོད་ཀྱི་ར། སྤོན་ཊ་སྤོན་ཊ་སློབ་གྲྭ་ལ་རེད། ང་གཉིས་སློབ་གྲྭ། ང་ཉི་མ་ཆུང་ཆུང་སྐབས་སུ་འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་སྤོན་ཊ་སློབ་གྲྭ་ལ་དང་ཤོས་སླེབས་ཡིན་པ། དེ་དུས་ང་ལོ་བདུན་བརྒྱད་འགྲོ་བཞིན་ན་གས། ང་སྤོན་ཊ་སླེབས་དུས་འཛིན་གྲྭ་གཉིས་པ་རེད། ཨོ་ཁོ་སླེབས་དུས་འཛིན་གྲྭ་གཉིས་པ་རེད། ཨ་ནི། འོ་དེ་འདྲ་རེད། ང་ཆུང་ཆུང་སྐབས་སུ་ནས་ཁོ་ལྟར་ཡོད། ཆུང་ཆུང་སྐབས་སུ་ང་ད་འཛིན་གྲྭ་གསུམ་པ་འགྲོ་ལ་ནས་ང་རང་ཞེ་དྲག་མ་རེད་མ་རེད་ཀྱེ། མ་རེད་མ་རེད། ང་འཛིན་གྲྭ་གསུམ་པ་སླེབས་ར། འཛིན་གྲྭ་གསུམ་པ་བྱས་ཨ་ནི། འཛིན་གྲྭ་གསུམ་པ་ལ་ཁྱོད་སླེབས་ཡོད་མ་རེད། མ་རེད། ཁྱོད་འཛིན་གྲྭ་བཞི་པ་སླེབས་དུས་ང་འཛིན་གྲྭ་གཉིས་པ་སླེབས་ཡིན་གྱི་རེད་འགྲོ་ཞུ། ཨེ་འགྲོ་ཞུ། མ་རེད་མ་རེད་རྒྱུ་མེད། ང་འཛིན་གྲྭ་གསུམ་པ་ཆ་ས་འཛིན་གྲྭ་བཞི་པ་ལོ་གཉིས་བསྡད་ར། འཛིན་གྲྭ་ལྔ་པ་ཆ་དུས་ཁོ་གཞི་ནས་འཛིན་གྲྭ་གསུམ་པ་ནས་འགོ་བཙུགས། ག་ཅི་ན་ང་ཡི་འཛིན་གྲྭ་གསུམ་སྤོན་ཊ་ལ་ག་ཅི་གངས་སྐྱིད་སློབ་གྲྭ་འཛིན་གྲྭ་གཉིས་པ་ད་ཡོད་ཨ། འཛིན་གྲྭ་གསུམ་པ་སློབ་གྲྭ་ཆེ་ཡར་འགྲོ་ཡོད། རྡ་རམ་ས་ལ་ཡང་ང་ཚོ་གངས་སྐྱིད་སློབ་གྲྭ་འཛིན་གྲྭ་གཉིས་པ་ད་མ་ཞིག་མེད་བ། འཛིན་གྲྭ་གསུམ་པ་ནས་སློབ་གྲྭ་ཆེ་ཡར་ཕྱོགས་འགྲོ། རེད་རེད། ང་ཡི་འཛིན་གྲྭ་གསུམ་པ་སྤོན་ཊ་སློབ་གྲྭ་འཛུལ་ར། ང་འཛིན་གྲྭ་ལྔ་པ་ཁྱོད་འཛིན་གྲྭ་གསུམ་པ་དེ་ནས་གངས་སྐྱིད་སློབ་གྲྭ་ཚར་ནས་གཞི་ནས་འཛུལ། ཨ་ནི་འོ་དེ་འདྲ་རེད་ཡོད། ཆུང་ཆུང་སྐབས་སུ་ཡ་ཡུལ་འདི་ཡོད་རེད། ཁོ་ཡོད། ག་རེ། ཨ་ཡོ། ཁོ་ཡ་ཆུང་ཆུང་སྐབས་སུ་ཡ་ཡུལ་གཙང་སྦྲ་ཚ་དེའུ་ཡོད་ར། གཙང་སྦྲ་དེའུ་ཚ་དྲགས་ནི་མི་འདྲ་ཡ་ཡུལ་ཡོད། ང་རང་ཡི་ཆུང་ཆུང་ར་འཛིན་གྲྭ་ལྔ་པ་འགྲོ་ལ་ནས། གསང་སྤྱོད་ནང་ཆབ་གསང་བཏང་གི་ར་ཁོ་སློབ་གྲྭ་ལ། ཨ་ཅག་ལེ་ར་རྐུབ་ཅིག་ག་ཤོག་ད། རེད། ཅི་ཅི་ག་ཁ་ལོ་སུ་རྐུབ་ཆེ་ཉོ་ར་ཨ་ཅག་ག་ན་ཡང་ཅོ། ཨ་ཡོ་རྐུབ་ཆེ་ཅིག་མར་ཡ་ཨ་ཅག་རྐུབ་ཅིག་ག་ཤོག་ད་ལེ་ང་ཡོ་ང་ཚོ་རྒྱ་གར་ཅི་ཤུ་མེད་པ་འགྲོ་མེད་ཡ་ཀ་ལ་ན་ལ་ཆུ་ཆུ། གསང་སྤྱོད་ཚང་མ་ཟུར་ལ་ཆུ་བཏང་ནས་ནང་ཀ་གི་བཀྲུས་ཡོད་ཡ། འདི་བཀྲུས་ར་ཡ་ཆབ་གསང་རྐུབ་ཚང་མ་བཀོ་ཅི། རྫིག་པོ་དཔེ་རེད་ཡ། ཧ་པའི་ནང་ལོགས་ལ་ཆབ་གསང་འདི་ཤུགས་ར་ཧ་པའི་རྗེས་ནས་ཧ་པའི་མཐོང་ཡ་ཡོད་མ་ར། ཧ་པའི་ཌསྟ་བིན་ནང་གཡུག་ཚར་ཚང་མ་ཡ། བཀྲུས་མ་ར་ཧ་པའི་ཌསྟ་བིན་ནང་གཡུག་ཚར་ཡ། ཡ་ཧ་པའི་མེད་ར་ཧ་པའི་འདི་བཀྲུས་ར་ང་ཧ་པའི་བཀྲུས་ཆབ་གསང་གི་ང་བཀྲུས་བཅུག་ར་ཡ། ཨ་ཡོ་སློབ་གྲྭ་ལ་ཡོད་འབྱོར། ཨ་ནི་སློབ་གྲྭ་ད་ག་རེ་ག་འགྲོ་ཁྱོད་རང་ག་རེ་འགྲོ་བྱེད་ཡོད་ད་སློབ་གྲྭ། སློབ་གྲྭ་ག་རེ་བྱུང་ཡོད། དེ་འདྲའི་རོགས་འདྲེ་ད་སློབ་གྲྭ་ལ་ད་ག་རེ་བར་ད། ད་སློབ་གྲྭ་གི་འདི་ང་ཚོ་ད་རྒྱ་མོ་ཤུགས་ཆེ་ཧ་གོ་ཙག་ཙག་ག་མེད་དུས་ཚོད་ལྷི་ཡོད། འོ་དེ་འདྲའི་ཡེ་ཤེས་ནང་མི་རུ་ཐུ་བ་ལེ་ར་ཨ་མ་ག་ད་ཆོས་ཞོ་ཧ་ཤེས། འོ་དེ་འདྲའི་འདྲེ་ཨ་ནི་ག་རེ་ཨ་མ་སྐྱིད་པའི་ད་ག་རེ་གུང་སེང་ས་ནས་ད་ག་རེ་ཨ་ཅག་ང་གཉིས་ཀྱང་ད་པེ་ཤ་རུ་བཞག་རེད་ནི། དེ་འདྲའི་ང་རང་ང་ཅི་པེ་ཤ་ཚང་མ་རྙེད་ནས་བཟོ་བཏང་ར། ལ་ལ་ལ་ལོ་མ་འདྲེ་ཞོ། ཁོ་ཡུལ་མ་རབས་ཚ་བོ་རེད་ཡ། པེ་ཤ་ང་གཉིས་ཏག་ཏག་བགོ་བཤའ་རྒྱག་ཡོད་ར་ད། ང་གཉིས་ཞུ་ཞུ་དེ་འདྲ་ད་ཁྱི་གོ་མར་ད་ཡིན་ནས་ད་ཅིག་ཨ་མ་ཡི་སྤྲད་བ་ནས་བགོ་བཤའ་ཕྱེད་ཀ་ཕྱེད་ཀ་རྒྱག་ཡོད་ར། ཁོ་ར་ཝ་ཏན་པར་ལ་ཙ་ལ་བཅོས་ང་ཝ་ཏན་ཨམ་ལ་ཙ་ལ་བཅོས་རེད་ཡ། ཨ་ནི་བཅོས་ད་འདོད་ལག་པ་ཏིས་ཏིས་ཉར་གི་ཡོད། འོ་ནི་ཉར་གི་ཁོ་ར་ཚང་མ་གཏོར་གི་རེད་ཡ། གཏོར་གི་ཨ་རྗེས་ལ། འཇོན་ཐོ་ཚ་བོ་དཔེར་སློབ་གྲྭར་དང་བླངས་ཐོན། བ་ཛ་ཤོད་ལ་སུ་འགྲོ་ཡིན། བ་ཛ་འདི་བཏང་གི་འདུག་དང་བླངས་ཐོན་ནས་སུ་ཡིན་སོ་སོ་པ་ཀུན་པེ་ཤ་འགྲོ་བ་ཧ་མ་གོ། མེ་ཏོག་ཉོ་ག་འདྲ་འདི་ལྟར་ང་འགྲོ་གི་འགྲོ་གི་དང་བླངས་ཐོན་གི་ཡོད་ཟེར་ར་གོ། འོ་དེ་རེད་འགྲོ་གི་ནང་ལ་པེ་ཤ་ཐོན་ཡ་ཡོད་མ་རེད་ཡ། ཨ་ཅག་ང་བ་ཛ་འགྲོ་ཡ་ཡིན་པེ་ཤ་གཡར་དང་ང་པེ་ཤ་སྤྲད་ད་ལེགས་རེད་ཡ། ཁོ་རང་པེ་ཤ་ཚང་མ་རྫོགས་བཏང་ཚར་རེད་ཡ། ཨ་ནི་ང་རང་པེ་ཤ་སེབ་བྱེད་རྒྱུ་ང་ག་ལེ་ག་ལེ་འགྲོ་སོང་བཏང་གོ་ར། ཨ་ནི་ཡང་ངས་དེ་ནས་ཁྱི་འགྲོ་ཚང་མ་ཁོ་ལ་དོར་གི་རེད་ཡ། སློབ་གྲྭ་ལ། ཡོད་འགྲོ། ང་ཚོ་ཡིན་ན་ཡང་ཅིག་ཡོད་ར། ཉིན་གུང་སློབ་གྲྭ་ལ་བ་ཇེ་ཊི་འགྲོ་ཅིག་ཡོད་ཨ། ད་ཅིག་ཉིན་གུང་ ཞོགས་ཀའི་ཆུ་ཚོད་10་པ་གཡས་གཡོན་པར་ལ་སློབ་གྲྭ་བྷི་རེག་ཅིག་ཆགས་ཡོད། 10་པ་རེད་པར་ཅིག་བྷི་རེག་ཅིག་ཆགས་ཡོད། 10་པ་སུ་བྱིན་གྱི་ར། བྷི་རེག་འགྲོ་ཆགས་ཡོད་ར། འོ་དེ་སྐབས་དུ་ལ་ཨ་ནི་ཀེན་ཊིན་ལ་སྒོར་མོ་10་ཡོད་ནི་འགྲིག་གོ་ར། ད་སྒོར་མོ་5་ཡི་ཐུག་པ་རག་རེད། སྒོར་མོ་5་ཡི་ས་མོ་ས་འགྲོ་ད་ཨ་ནོ་རག་ཡོད། འོ་དེ་འདྲ་འགྲོ་རེད། ཨ་ནི་མེད་ན་ནི་ང་ཚོ་ཀུར་ཀུ་རེ་གཅིག་འགྲོ་ད་ཨ་ནི་གྲོགས་མོ་གཞན་པ་དེ་ཡང་བི་སི་ཀིཊ་གཅིག་འགྲོ་ཉོས་ན་ང་ཚོ་ཤེར་བྱིན་ཟ་གོ་ར། འོ་དེ་འགྲོ་སྒོར་མོ་10་གཅིག་འགྲིག་གོ་ར་ད་ཡོད། སློབ་གྲྭ། ཨ་ནི་ཡོད། ཨ་ནི་སློབ་གྲྭ་གྲོལ་ནི་ཡང་གཅིག་དགོས་ཡོད། ཨ་ནི་དགོང་དག་གཅིག་དགོས། ཁ་ཅིག་ན་དགོང་དག་ཡང་ང་ཚོ་ཁ་ལག་ཟ་ཚར་རྗེས་ལ་ཡང་གཅིག་ཅིབ་སི་དང་ཡང་དེ་འདྲ་ཉོས། ཡང་དགོང་དག་རང་སྦྱོང་གྲོལ་ཚར་ནས་ཟ་ཡ་འཇོག་འོ་དེ་འདྲ་འགྲོ་དགོས་ཡོད་རེད། ཀེན་ཊིན་ལ་ཨེ་འདྲ་རེད་ད། ཁ་ལག་སྒོར་མོ་10་ཡི་ཁ་ལག་རག་ན་སྒོར་མོ་5་ཐུག་པ་རག་ར། སྒོར་མོ་5་ཡི་ད། ཨོ་སྔོན་མ་ཆུང་ཆུང་དྲན་པ་གསོས་ཡོད་ཡ། ང་གཉིས་དེ་དུས་ཆུང་ཆུང་རེད་ད། ཆུང་ཆུང་ཨོ་ཆུང་ཆུང་ར། སློབ་གྲྭ་ལ་དུས་ཙང་ལ་སློབ་གྲྭ་གི་ཀེན་ཊིན་འཇུ་ཡོད་མ་རེད། སྔོན་མ་འཇུ་མཁན་ཨ་ཅག་གཞན་པ་འཇུ། ཟླ་སྒྲོན་དང་བུ་ཅིག་ཡོད། དེ་གི་པཱ་ལགས་ཨ་མ་དེ་རེད་ཡོད། ཨོ་ཕྱི་ལོགས་ནས་རེད། ཨ་ཅག་དེ་ང་མིང་ཨ་ཅག་མིང་སྒྲོལ་དཀར་འགྲོ་བཞིན་བསམ་སོང་། སྒྲོལ་དཀར་འགྲོ་བཞིན་བསམ་སོང་། ཨ་ཅག་བསྟན་ཨ་ཅག་ཨ་ཅག་མིང་ཟླ་སྒྲོན་མ་རེད། བུ་མོ་དེ་བུ་མོ་དེ་མིང་ཟླ་སྒྲོན་རུང་། འོ་དེ་ཨ་ཅག་དེ་ད་ཨ་ཅག་དེ་ཧས་བེན་དེ་ཇུས་གོ་རེད་ཡོད། འོ་དེ་དེ་ཀྲིང་མོ་དང་ཨ་ལུ་བཙོང་གོ་རེད་ཡོད། ཀྲིང་མོ་དང་ཨ་ལུ་འགྱིག་ཤོག་ནང་ལོགས་ལ་ཨ་ལུ་དང་ཀྲིང་མོ་གཉིས་གཉིས་བཙོང་གི་ཡོད། དེ་དུས་ཙང་ག་ལ་ཆུང་ཆུང་དུས་ཙང་ད་ང་ཆུང་ཆུང་ར། ད་ང་ཚོ་ང་གཉིས་པེ་ཤ་ཞེ་པོ་འགྲོ་འདི་ཡོད་མ་རེད་ཡོད། ཨ་ནི་སྒོར་མོ་10་གི་མི་འདི་ང་གཉིས་ཡོད། ཨ་ལུ་སྒོར་མོ་10་ལ་མི་འདི་ཨ་ལུ་ད་ཨ་ལུ་འགྲོ་འདི་དང་ཀྲིང་མོ་གཉིས་སྤྲད་རེད་ཡོད། འོ་འདི་སྤྲད་ར་ཡེ་ཤེས་ཀྱོ། མཉམ་དུ་ཟ། ད་སློབ་གྲྭ་གྲོལ་ཚར་ང་གཉིས་མཉམ་དུ་ཟ་ད། ང་གཉིས་ཆུང་ཆུང་དུས་དུས་མི་འདི་ང་ཧ་ལས་ན་ལོ་11་12་འགྲོ་གྱིན་ན། ང་ཟ་ཡོད་བྲེལ་ལ་རེད། ཁོ་ཡོད་ཤི་ན་ཚོགས་རུ་མར་ད་ཡོད་ཚོགས་རུ་ཡོད། འགྱིག་ཤོག་ནང་ལ་ཀྲིང་མོ་དང་ཨ་ལུ་བླུགས། ཀྲིང་མོ་དང་ཨ་ལུ་བླུགས་དང་། གཅིག་ཨེ་འདྲ་མགྱོགས་པོ་ཟ་ཡོད་རེད་ཡ། གཞན་པ་ཀྲིང་མོ་དེ་ཟ་བྲེལ་ལ་རེད་ཡ། ང་ཟ་ཡོད་དེ་ལྟ་གི་མ་རེད་ད། ཡོད་ཉི་མ་གཅིག་ད་ཁོང་ཁྲོ་ཡོད་ས་ཨ་ལུ་དང་ལ་སི་པན་ལོ་ཁ་ཚོ་ཁ་ཚ་བོ་འགྲོ་ཟ་དུས་ཙང་ང་རྒྱལ་ལངས་གི་འདུག་རང་གི་ང་གཅིག་ཤི་ག་ལེ་ཟ་ཡིན་ད་རེད་དེ་ཤི་ན་ཡོད་ཚོགས་རེད་ཡ། ཁོ་རང་ཀྲིང་མོ་གཅིག་དེ་གོ་མགྱོགས་ཟ་ར། ཀྲིང་མོ་ངས་ཅི་ཟ་ཡོང་གི་རེད་ཡ། ཡོད་ཡོད་ལྟོགས་ལ་ཡོད་རེད་ཡ་བུ། ཨ་ཡོ། ཨ་ནི་འདིར་མ་ལ་ཨ་ཅག་སི་ནི་ཡར་ཁ་ཤས་དེ་འདྲའི་ལྟ་ཡོད་ན་ཧ་གོ་ཡོད་ཀྱི། ད་སྤུ་སྤོ་སློབ་གྲྭ་ཁོ་ལ་ཆུང་ཆུང་སྐབས་སུ་སི་ནི་ཡར་ཨ་ཅག་ཕེབས་བྱས་ཇོ་ནི་ལེ་ཝལ་ལ་མིན་ཏོ་ཡོད་རེད་ཡ། ཁོ་ཆུང་ཆུང་སྐབས་སུ་ཁོ་འཇོག་ཚ་བོ་དཔེ་རེད་ཡ། འཇོག་ཚ་བོ་རྩིས་ཟེར་དུས་ལྟ་དུས་མི་དེ། ཨ་ཅག་སི་ནི་ཡར་དེ་ཚོ་ཝེ་ཇོ་ནི་ལེ་ཝལ་ཇོ་ནི་ལེ་ཝལ་ལ་ཁོ་ལ་མིན་ཏོ་ཡོད། ལ་ཡོད། ཨ་ཡོ། འོ་དེ་ལ་ཡོད་ཨ་ནི། ད་ཡིན་ཏེ་སྔོན་མ་འཛིན་གྲྭ་ལྔ་པ་ནས་ཅིག་འཛིན་གྲྭ་ཁོ་10་པ་ང་ད་12་ཐོན་ར། 12་ཐོན་ཁོ་འཛིན་གྲྭ་10་པ་ད་དེ་ནས་ང་ཚོ་ང་གཉིས་གཉིས་ཀ་ད་ཆེ་གེ་འགྲོ་ཐར་རེད་ཡོད། འོ་དེ་གམ་ད་ཁོ་ལྟ་འདེར་ཡོད། དོག་ལོ་ཚོ་པོ་སུ་རེད། སར་ཕ་ནང་ལ་སྦངས་ནས་རིན་ཡིག་རྩི་ཡག་ཤོས་ཡིན་པའི་སྐད་ཆ་ཡིན་པ། རིན་ཡིག་རྩི་དང་ཝིལ་ཡིག་རྩི་རུང་ཏི་ཡོད་གཞུང་གི། གཞུང་གི་ད་ཝིལ་ཡིག་རྩི་མ་སྤྲིང་མ་རིན་ཡང་སོ་སོ་ཉོས་ཡོད། དྲི་མ་ཞིམ་པ་འགྲོ་བྱེད་སྔོན་པོ་འགྲོ་བྱེད། ད་དོག་ལོ་ཅིག་བཀྲུས་ར་ཁོ་ལ་ད་ཡིག་རྩི་ཚར་གཉིས་གསུམ་རྒྱག་ཀོ་ལར་ཚོ་དྲེག་པ་དྲེག་ཡོད་མ་རེད། ག་ཚོད་བྷ་ར་ཤི་རྒྱག་ནས་ནག་རི་ནག་རི་དྲེག་པ་ཨེ་རེད་ཅིག་ཁོ་ར་ཡོད་རེད་ཡ། ཨེ་ཙོ་ཨེ་ཅོ་རེད་ཤི་རྒྱག་ཁོ་ཡ་ཡོད་འགྲོ་ཡ་ག་ཅིག་ལ་ཡ། ཤིང་ལ་བུ་ཇ་བུ་ཆིན་ཅི་ཇ་ག་རེ་ཚ་ཀོ་མི་ག་རེ། ཡོན་ཏན་རེད་ག་ང་ད་ཤིང་མེད་ཁོ་ང་ལས་ཆུང་བར་ཁོ་བུ་དེ་ཁོ་ལས་ཆུང་བར་ཡ། ཁོ་ཡོད་ཅག་ཁོ་རེད། འོ་དེ་བུ་ཉམ་གྲོགས་པོ་བྱེད་ཅག་མ་རེད། ཅི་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 ག་འདུག་ཡ་ང་ཡ་ང་པེ་ལི་པེ་ཚོ་ཡོད་ཟུ་བ་ལ་ཡོད་ད། པེ་ལི་པེ་ཚོ་ཡོད། འོ་དེ་བུ་ཅི་ཅི་ཉམ་དུ་ཡ་ཁོ་མི་འདེ། འཆམ་པོ་བྱེད་ར་ཡ་ཡོད་འགྲོ་ནི། སྤུ་གུ་དེ་སྙིང་རྗེ་པ་ཨ་མ་དེ་མི་རེད། ཧ་པེ་ག་ཅི་འགྲོ་གི་ཨ་པེ་ས་བ་དང་དེ་འདྲ་མང་པོ་བསྐུར་གྱིར་ཚུགས་ས་པ་ཨ་མ་དུ་ས་ཚོང་པ་འགྲོ་ཅི་ཡིན་ས་རེད་ཡོད། ཧ་པེ་ས་བ་ལེན་བསྡད་རྒྱུར་ཁོ་ཚོ་ཡོད་འགྲོ་ན། འོ་དེ་ང་འདྲི་མ་ཡང་དྲན་སྲིད་དུ་ཡོད། ཧ་པེ་དེ་ས་བ་འདི་མཐོང་གི་ར་ཁོ་གམ་ན་ཧ་པེ་ག་ནས་ར་སྤྲོ་ལ་ར། འོན་ཏེ་ཙམ་ལེན་ཡོད་ལེ་རོ་ཁོས། སྤུ་འདི་འཆམ་མདོག་བྱེད་རྒྱུ་ཡོད་འགྲོ་ཁོ་ར་ལ་ཆུང་བར་དུ་ར། ཨ་ནི་རེད། ཨ་ཡེ་ཅོ་རེ་ཞིག་ག་སློབ་གྲྭ་ལ་ད། ཁྱོད་སློབ་གྲྭ་བཞག་དུས་ག་རེ། འཛིན་གྲྭ་12་ཚང་མ་ཐོན་རོ། ང་འཛིན་གྲྭ་12་ཐོན་རོ། ནས་ང་འཛིན་གྲྭ་10་པ་ལ་ཀམ་པཱར་ཊི་མེན་ཊི་ཆར། ང་འཛིན་གྲྭ་10་པ་ཁ་ལོ་རོ་བོར་ཌི་མ་བཏང་ངེས་ནས་ད་ག་རེ། སློབ་གྲྭ་བཞག་ར། སློབ་གྲྭ་བཞག་རོ། ཨ་ནི་འདི་འདི་ཆི་གི་ལས་དེ་བྱས་རོ། ང་རྫུན་མ་ལབ་པ་ད་བོར་ཌི་ག་ཅིག་འདི་ག་རེ། ད་བོར་ཌི་མ་བཏང་ངེས་ནས་ཟླ་བ་6་ཟིན་ང་ཧ་གོ་ས་ཆི་གི་ལས་མོ། ཨ་ནི་ངས་ཡི་གེ་སྦྱང་དགོས་རེད་མེད། དང་པོ་རུ་སྦྱང་མེད་བདེ་བ་ཆེ་ན་ཡོད། ཁོ་ནི་ཆི་གི་འགྲོ་ཡོད་ཏིས་ཧ་རུ་གོ་ར། སྟབས་ཡག་ནས་ཤེས། བོར་ཌི་མ་བཏང་ངེས་ནས་ཐར་ཚོ་སྐྱིད་ཏིང་བྱེད་སི་ཡ་ཞི་བ་བོར་ཌི་བཏང་ན་བེད་ལ་ཕེལ་བྱས་ཡ། ང་ད་ཡོད་ཁ་ལོ་རོ་ད་འུ་དི་ཁ་ལོ་ད་ན་ན་ཙོག་ཙོག་ཡོད་ནི་ང་ཁ་ལོ་རོ། ད་ཁ་ལོ་ལྷོད་སིང་འགྲོ་ཆ་ཞོ་ཆི་གི་འགྲོ་རོ། ཁ་ན་ཡིག་ཚད་ཡ་པི་རི་པེར་ཁོ་ཆི་མེད། རེད། ང་འཛིན་གྲྭ་12་ཐོན་ནས་ད་ཟླ་བ། བཞི་ལྔ་འགྲོ་ཞིག་དེ་ན་སེ་ལ་ཀུའི་ལ་འགྲོ་ཡིན་པ། ད་འདི་པར་ལ་ཡིག་ཆ་ཡང་འདི་ལས་ཀ་འགྲོ་འདི་འདུག་འོ་འདི་འགྲོ་ཤུགས་ཀྱི་མར་ཡང་ཨ་མ་ཡི་ནང་ལ་བསྡད་མ་བསྡད་ཅིག་རྒྱུ་ལ་ས་ན་ང་བིའུ་ཊི་ཤན་འགྲོ་ཡིན་པ། འགྲོ་ཡིན། ད་བིའུ་ཊི་ཤན་ལ་སྐྱིད་པོ་བྱུང་ཟིན་ནས་ཞུ་ང་སྦྱང་ཡ་རག་ཡོད་མ་རེད། ཟླ་བ་ལྔ་འགྲོ་ཞིག་དེ་ན་ང་ཡིག་ཆ་བི་ཛ་ཐོན་ང་སླེབས་རྒྱུ་ཨ། ཨ་ཡོ་ཧོ་དེ་འདྲ་འགྲོ་རེད། ད་སློབ་གྲྭ་ལ་འཇོག་ཚོགས་པིར། ཨ་རེ། ཁྱོད་སློབ་གྲྭ་ལ་བོ་ཡ་སེར་ནང་ལ་ག་རེ་ག་རེ་འགྲོ་བྱེད་ཀྱི་དྲན་པ་མིན་པས། ཁ་ཤོ། ང་འདི་འོང་ག་རེ། དེ་ཞིག་ལབ་སོང་ཙོག་རོ། ཉུང་ཆུང་ཆུང་ད། ང་མམ་འབྲུག་ལ་ཧོ་རོ་དེ་ཇུ་ནི་ཡར་ནས་ད་སི་ནི་ཡར་བཏང་དོ། སི་ནི་ཡར་བོ་ཡ་སི་ཊལ་བཏང་དོ། ཇུ་ནི་ཡར་ལ་འདིར་ད་བུ་དང་བུ་མོ་ཚང་མ་མཉམ་དུ་བསྡད་ས་རུ་ཡོད། ཤུ་ནི་སོ་སོ་ཏིས་ལོ་ཡ་ཆེན་ན་ལོ་ཡ་ཁ་ལོ་འཛིན་གྲྭ་ཏིས་ཐོར་འགྲོ་ན་ཨ་ནི་སོ་སོ་བུ་ཁམས་ཚེ་དང་བུ་མོ་ཁམས་ཚེ་ལོ་ཡ་ཆེན་རུ་ཡོད་དེ་འདུག་ང་བུ་ཁམས་ཚེ་འགྲོ་དུས། ད་ཁོ་ལ་ད་ཆུ་དེ་ཆུ་རྒྱལ་མ་ཡང་གཟུགས་པོ་འཁྲུ་གོ་ར། གཟུགས་པོ་འཁྲུ་ཆུ་རྒྱལ་མ་དེ་ཨ་ཅོ་ཡ་ལ་ར་ཨ་ཅོ་ཁོ་ཚོ་ཕྱི་ཐང་ཇོ་འདི་ས་མ་ག་ནས་ཞེས་ཆབ་གི་ཨ་ཅོ་ག་རེ་རྐང་པ་བ་བཏང་ཡ་ཇོ། ཨ་ལེ་ལེ་ཨོ་ཞེས་འོ་དེ་ནི་ཕྱི་ར་ཨ་ཅོ་ཡི་ཤུ་ནུ་ཆེ་གོ་ཉོ་གོ་དེ་ཤུ་ནུ་ཡོ། ཨ་ཅོ་ལ་མ་ཤི། ཇུ་ཤུ་ཡི་ཚུ་ལེ་ཇོ། ཤུ་ནུ་རྒྱབ་ལ་བཀྲིས་དེ་རེད། འོ་དེ་རེད་ཁོ་ཅི་ལ་གཙང་སྦྲ་དོད་དོད་བྱེད་ཇོ་འོ་དེ་རེད་ཁོ་ཡོ། སློབ་གྲྭ་ལ། ཨ་ཡ། སློབ་གྲྭ་མེ་མོ་རི་མང་པོ་རེད། ད་ལྟ་དྲན་པ་གསོ་ཡོང་མི་འདུག་ཞུ་དྲན་པ་ལིག་རེད་གོ་ནས་ཕློག་ལིག་ལས་བྱ། ཐོབ་ཏུ་འོང་དུ་ཟེར་ན་དྲན་པ་གསོ་ཡོང་མི་འདུག་ནས་སློབ་གྲྭ་ལ་ད་ཁ་ཅིག་ཁ་ལོ་ད། ཁ་ཤས་སྒྲིག་འཛུགས་དམ་པོ་ད་དེ་འདྲ་ཏན་ཏན་ཡང་སྐྱིད་པོ་མི་འདུག་ཡང་ཅིག་འཆམ་པོ་མཉམ་དུ་ཅིག་བྱེད་ར་ད་ཅིག་འོ་དེ་ཚོ་སྤྲད་བྱུང་ཡང་དྲན་པ་གསོས་ར་སྐྱིད་པོ་འགྲོ་འདུག་ཅིག་ད་སློབ་གྲྭ་ཞིག་སྐྱིད་ཤོས་འདི་རེད་ད་ཁ་ལོ་རེད། ག་འདྲ་ལ་འོ་རེད། ད་ག་དྲི་མ་འགྲོ་ནུ། སློབ་གྲྭ་རྩ་ག་མུ་དོ། རྩ་ག་མུ་འདི་ད་ཁ་ལོ་ད་པིན་རྒྱ་རེད་དེ་འདྲ་ཅིག་ཐུ་བ་ལིག་དོ། ཨ་མ་ཕི་ལིང་ཡོད་སྐྱིད་པོ་རེད། མ་རེད་གཟའ་སྤེན་པ་ཉི་མ་ལ་རྡ་རམ་ས་ལ་ནས་མི་སླེབས་ལ་འདི་སྐྱིད་པོ་དཔེ་ཡོད། རེད། ཨ་ནི་ཨ་མ་འོ་འདི་ཚོ་ལག་པ་ལ་ཌོ་ནཊ་དང་པེ་ཤ་དང་དེ་འདྲ་བསྐུར་གྱི་ཡོད་ཙམ་ནས་ཅིག་འོ་དེ་བས་སྐྱིད་པོ་ཡོད། འོ་དེ་འདྲ་ར་ར་ཨ་ལ་ཁ་ལོ་སོ་ཞུ་ར་ཡོད་འགྲོ་ཡོད་སྐྱིད་པོ་རེད། ཕི་ལིང་འདི་ཧ་གོ་གི་མ་རེད་ཡོད་ཁ་ལོ་སི་པེ་ཤལ་རེད་ཡོད། ང་ཚོ་ཡང་ནང་ཁྱིམ་མཚེས་བསྟན་དར་པ་ལགས་ང་ཚོ་ལི་ཡོད། རེད། བསྟན་དར་པ་ལགས་དང་ང་ཚོ་ལི་ར་ད་ཁོ་ཚོ་ལ་གཅིག་བསྐུར་ཡོད་ཤག་ཅིག་ཡོད་སྐྱིད་པོ་རེད་ཡ། གཅིག་ལི་ཡོད་བསམ་ར། རེད། འོ་འདྲ་སྐྱིད་པོ་དཔེ་རེད། ཨ་ནི། ང་གྲོགས་མོ་ཅོར་པ་ས་མོ་ལས་ཧ་ད་མོ་ད་འདི་སྙིང་རྗེ་ཧ་ད་ཧྥ་རན་སི་ལ་འདུག་མོ་སྙིང་རྗེ། ཨ་མ་ཕ་གི་པུར་བ་ཁོང་ཚོ་ནང་གཞིས་ཆགས་པུར་བ་ལ་ར། མོ་སྙིང་རྗེ་ཨ་མ་དང་ཁོང་ཚོ་འདི་མང་པོ་ཁྱི་ལི་ར་ག་རེ། བ་ལེ་དང་ཨ་ལུ་ཏ་ག་དང་དེ་འདྲ་ཡ་འོ་འདྲ་མང་པོ་བསྐུར་གྱི། མོ་མཉམ་དུ་ང་དགོང་དག་ལོ་ང་ཚོ་ད་ཁ་ལག་ཟ་རང་སྦྱོང་གྲོལ་ཕྱིན་ཡ། རང་སྦྱོང་གཟའ་སྤེན་པ་ཉི་མ་རང་སྦྱོང་ཡོད་མ་ར། འོ་ཁོ་དགོང་དག་ཅིག་ང་ཚོ་མ་ཉལ་སྔོན་ལ་ཅིག་ཟ་ཡ་འཇོག་ད་ཚང་མ་སློབ་གྲྭ་ལ་འགྲོ་ཟ་ཡོད། འོ་དེ་ཚོ་བ་ལེ་ཨ་ལུ་དེ་ཟ་ཡ་ཡོད་བསམ་ཡོད་སྐྱིད་པོ་ཡོད་མོ་མཉམ་དུ་སྙིང་རྗེ། ཡང་ཉི་མ་ཡོད་ངའི་གྲོགས་མོ་ཉི་མ་ད་ཨ་རི་ལ་ཡོད་རེད། ཉི་མ་དང་སྤུན་ཀྱག་བུ་དེ་མིང་ག་རེ། ཡེ་ཤེས། ཡེ་ཤེས་རྒྱ་མཚོ་ར། ཡེ་ཤེས་རྒྱ་མཚོ། འོ། མོ་ཨ་ཡ་སྙིང་རྗེ་མོ་རང་ཨ་མ་དང་། མོ་ཡ་ཨ་མ་དང་རྨོ་མོ། ཨ་མ་ཡ། ཨ་མ་ཡོད་དུས་ཙང་ག་ལ་ད་དབྱར་ཁ་ལ་ཡོ་ཡོ་མང་པོ་ཁྱི་ལི་ཨ་མ་ཁ་ལག་བཟོས་རྒྱལ་པོ་དོ། ཧལ་ཝ་འགྲོ་དང་ཁྱིར་འགྲོ་དང་། བ་ལེ་དང་རྒྱམ་ནི་མོ་ཨ་མ་ཡོད་དུས་ཙང་ད་ཡོ་ཡོ་མང་ཟས་ར་ཡོད་ང་ཡོད། ཨ་ནི་ཨ་མ་ཡང་དགུན་ཁ་ལ་ཚོང་རྒྱག་འགྲོ་ད། ཡང་ཡིན་དུས་མོ་རྨོ་མོ་ཡོད་མོ་རྨོ་མོ་ཡོད་ཕ་གི་གཞིས་ཆགས་ལ། རྨོ་མོ་སྙིང་རྗེ་བ་ལེ་རྐང་དྲུག་དང་སྒོ་ང་ཨོམ་ལེ་ཤི་མ་ཤི་རྒྱབ་སི་པན་བསྐུར་གྱི་རེད་ཡོ། ཡ་འོ་དེ་དགོང་དག་ཞུགས་པའི་ཟས་ཡོད་རེད་ཡོ། འོ་དེ་གཟའ་སྤེན་པ་ཉི་མ་རྨོ་མོ་ཡ་སྙིང་རྗེ་རྒན་གོག་ར་གཟའ་སྤེན་པ་ཉི་མ་འགྲོ་མ་ཤི་བསྐུར་གྱི་མ་རེད་ཡོ། ཨ་མ་དབྱར་ཁ་ཡོད་དུས་ད་ཕེ་ཅོག་འགྲོ་སྐྱེ་ག་ལིར་ཨ་མ་གཞིས་ཆགས་འགྲམ་ར། འོ་དེ་འདྲ་འགྲོ་རེད་ད་སློབ་གྲྭ་ལ་སྐྱིད་པོ་འགྲོ་ཡོད་འདྲེ་སྐྱིད་པོ་འགྲོ་དེ་འཆམ་པོ་འགྲོ་ཡོད་ན་དེ་བ་ལེ་ད་དེ་འདྲ་ཟས་དགའ་བོ་ཡ་དེ་ཅིག་ར་ཡོ། འདྲེ་སྐྱིད་འཆམ་པོ་དེ་འདྲ་ཡིན་ན་ད་ཚང་མ་ཁེ་བཟང་པོར་སློབ་གྲྭ་འདྲེ་སོང་ལྟ་བུ་བ་ལེ་ཚང་སོང་བཞག་བཞག་ཡོད་ང་ཚོ་ལ་ཡོད་མ་རེད་འཆམ་པོ་དེ་འདྲེ་སྐྱིད་ཡོད་མ་རེད་ཞུ། ཨ་རེ་འོ་ད་ཁ་ལོ་སློབ་གྲྭ་དུས་ཚོད་ཅི་ལ་ན་འོ་འདྲེ་སྐྱིད་འགྲོ་ལ་ར་དྲི་མ་ཤོས། ང་ཡིན་མ་ཆུང་ཆུང་འདི་ཕྱིན་ཡོད་ད། ད་རྐུ་མ་ལ་བ་ལ་ད་རྐུ་མ་འགྲོ་རེད་ད་བསམ་ན་སློབ་གྲྭ་ལ་གྲོགས་འདུག་དོ། ཨ་ནི་འདྲེ་སྐྱིད་པོ་དེ་ཚོ་ད་ཁ་ལོ་རེད་ཨེ་ནི་རེད་ད། ཇོ་ར་དེ་ཚོ་ན་བ་ལེ་དང་མར་འགྲོ། ཡོད་པ་རང་། ཡོད་པར་ཡོད། ཨ་ནི་ཁ་ཤས་ར་ང་ཚོ་ད་གུ་རུབ་ཁ་ཤས་ཡོད། བེག་མོ་བེག་མོ་འགྲོ་ཡོད། བེག་མོ་ཡོད་དོན་ར་བ་ལེ་ཟ། བྱས་ན་དེ་ཁྱེད་ཚོ་འཛིན་གྲྭ་ན་སུ་ཡིན་ན་བ་ལེ་ལགས་ངས་འཁོར་འདུག་དེ་ཁོ་ཁོ་རྒྱག་འགྲོ་ད། ང་ཚོ་འདི་ག་རེ་སློབ་གྲྭ་ལ་ད་ཁ་ལོ་ད་བུ་མོ་ཅིག་ངོ་ཤེས་ངས་རྣམ་སྲས་ལས་ཡོད། ཨ་ལེ་མོ་བློག་བཟོས་ད་རྣམ་སྲས་ལས་བུ་མོ་དེ། བུ་མོ་བུ་མོ་དེ། ཤམ་ད་དཀར་པོ་དེ་ར། འོ་དེ་ར་རྣམ་སྲས་ཡིན་སོང་མོ། ཨ་ལེ་རྣམ་སྲས་འོ་དེ་མོ་བློག་འདུག་མོ་བློག་བཟོས་འདུག་འོ་དེ་འདུག་རེད། སློབ་གྲྭ་འདི་ཞིམ་པོ་ཡ་ཀོ་ཀོ་ནཊ་བིས་ཀིཊ་ཅིག་ཡོད་ཀོ་ཀོ་ཅིག་ཧ་གོ་ཡེ། ཧ་གོ་ཧ་གོ། འོ་དེ་ད་དགོང་དག་ཚེ་ལ་ང་ཚོ་ད་རྩྭ་ཁང་འགྲོ་ར། དགོང་དག་ཚེ་ལམ་དེ་ཆུ་ནང་ལ་སྦངས་ནས་ཟ་ནས་ཨེ་ཞིམ་པོ་རེད། ཀོ་ཀོ་ནཊ་བིས་ཀིཊ་འདི། ཨ་ནི་ང་འདི་ག་རེ་ང་ཉི་མ་བྷོ་ཤོ་སླེབས་དུས་ང་ལ་འདི་ཅོ་ཅི་ཡག་པོ་ཞིག་བྷའི་ཡོད་བྷའི། བྷའི་ཨང་། བྷའི་མིང་ག་རེ། ཡེ་ཤེས་དོན་གྲུབ་ཡིན། ཡེ་ཤེས་དོན་ལྡན་རེད། ཡེ་ཤེས་ དོན་ལྡན་རེད། ཡེ་ཤེས་དོན་ལྡན། ཡེ་ཤེས་དོན་ལྡན། ཁོ་ས་ཆ་གང་རེད། ལ་ཁན་ཝ་ལ་མ་རེད། ད་འོ་དེ་འདྲ་གཞིས་ཆགས་ཊའིབ་རེད། གཞིས་ཆགས་པོན་ཊ་པོན་ཊ་ནས་འགྲམ་ཨེ་འདྲ་ཊའིབ་རེད། རེད་རེད། ལ་ཁན་ཝ་ལ་ཡིན། ཉི་མ་ཁོ་ཨ་མ་འདི་རེད། ནར་སི་རེད། ཨ་ཅག་ནར་སི་རེད། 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 རེད་རེད། ཁོས་ཉི་མ་ང་ཡག་པོ་རུ་བྱས། ཨ་ཚ་ཚ་ཇོག་རུ་ལ་ཡ་ཇོ། རྒྱུ་མེད་ལ་གྲོ་ཏོ་དེ་ལ་གྲོ་ཏོ་དེ་ལ་ཏོ་དེ་ལ་ཆུ་འཐུང་ལ་གྲོ་རྒྱག་ལ་ཆུ་འཐུང་ལ། རེད། ཨ་ཡ་ཚུ་མ་ལ་རེད། རེད། ལབ་འགྲོ། ཨེ་འགྲོ་རེད་དང་། རེད་ད། རེད། ཁྲ་ཟི་ལིན་པར་འགྲོ། ཨ་ཡ། འོ་ནི་རེད་ད། སློབ་གྲྭ་ལ་མེ་མོ་རི་ཡང་ཉི་མ་ཉི་མ་བྱེད་ཀྱི་བསམ་བློ་བཏང་འཇོག་སོགས་འདུག་ཨ། ད་དེང་སང་ཡང་སློབ་གྲྭ་ཡང་འོ་དེ་སྐྱིད་པོ་མེད་ཨ། ཕི་ལིང་གི། ཨ་ད་དུས་ཚོད་བསམ་བློ་བཏང་ན་ཡང་སྐྱིད་པོ་འགྲོ་འདུག་ཨ། རེད། འོ་འདི་རེད། ཨ་ནི་ག་རེ་གཅིག་ག་རེ་ཡག་པོ་ར། ང་ཚོ་སློབ་གྲྭ་ན་ང་ཚོ་སློབ་གྲྭ་ནས་བ་ཛར་ལ་ན་བ་ཛར་རུག་ར་ཤོད་འགྲོ། འོ་དེ་ནས་འགྲམ་ལ་གུར་དྭ་ཝ་ཆེན་པོ་འབྱོར་ཡོད། འོ་དེ་ནས་སློབ་གྲྭ་སྤུ་དུ་ཉིན་གང་ལ་ས་ཚང་མ་ཕར་འགྲོ་གུར་དྭ་ཝ་ལ་ཡོད། གུར་དྭ་ཝ་ང་ཅེས་འགྲོ་བཀའ་དྲིན་ཆེན་པོ་འདུག་ཕར་ནང་ལོགས་དཔེ་འོ་ནང་ལོགས་འགྲོ་ར། དང་པོ་ཧལ་ཝ་ཊི་ཡོད། དེ་ནས་ཡ་ད་ནས་ནང་ལོགས་འགྲོ་ར་བ་ལ་བསྡད་ས་ཡོད། ཨ་ཚང་མ་ང་ཅེས་འགྲོ་མ་ ཁ་ལག་ཟ་བསྡད་རེད་ཡོད། འོ་དེ་ནུ། ཨ་ནི་རྩྭ་སྐམ་རྒྱུ་ཚང་མ་གུར་དྭ་ཝ་འགྲོ་ལས་བྱོ། ཨེ་འདྲས་འགྲོ་ཤེས་ག་རེ་ལས་བྱོ། ང་གུར་དྭ་ཝ་ཅེས་འགྲོ་མ་ཡིན། ཤེས་རེད། ཤེས་རེད་ལས། ད་མོ་གདོང་པ་གང་ས་འདི་དུག་སྦྲང་གི་སོ་རྒྱག་འདུག་ཁ་སང་གཉིད་ཉལ་དུས། སྤོ་པོ་ག་རེ་བྱོས། ཨ་མ་མིག་ཚ་ལ། ཨེ་འདྲ་རེད་ད། ཨ་ཡོ་སློབ་གྲྭ་དེ་ཚོ་འདི་ཡོད་འཇོག་ཡོད་རེད་ཡ། དཀོན་མཆོག་གསུམ་མཁྱེན་ད། ག་ལ་ཡོད་ད། སློབ་གྲྭ་ལ་ད་ཅིག་ཡོད་དགེ་རྒན་དང་། དེ་འདྲ་འགྲོ་ཡི་གེ་བསླབ་དུས་དུས་ཙང་ལ་འདི་གར་ས། གཉིད་ཚོ་ཤི་མ་ཤི་དེ་ཡོད། ཡེ་ཤེས་རྒྱལ་བ་ང་ད་ཡི་གེ་གཉིད་ཚོ་ཏག་ཏག་ཅོག་མང་པོ་རང་ཡོད་འདྲ་ཅིག་ཡིན། ཡེ་ཤེས་རྒྱལ་བ། ངས་སྔོན་མ་སློབ་གྲྭ་རྒན་ལགས་བརྗོད་དང་རྒན་ལགས་སུ་ཡིན་མིན་ལབ་དེ་མེད་ར། ད་ངས་འཛིན་གྲྭ་ཆེན་པོ་ཡིན་ན་སྤུ་བ་ཞག་དགུ་ཡོད་རྒྱུ། ང་ཚང་མ་ཡར་སླེབས་ནས་རྒྱུ་འགྲོ་ནས་ས། ནས་ད་ཡིན་ནས་དགེ་རྒན་སྡུག་ཅག་རེད་དེ་འདྲ་ད་ག་ལ་ཡིན་མེད་ར། ཡིན་ནས་ཇི་ལྟར་ནས་ད་དེང་སང་དུས་ཚོད་བསམ་བློ་བཏང་ན་ང་ཚོ་སྤུ་གུ་ཚང་མ་དཀྱིལ་མ་ཞི་ན་ཚོགས་ལྟ་རེད་ལས་དེ་སྤུ་གུ་གི་ད་མི་དང་དེང་སང་ད་ང་ཚོ་ད་དེང་སང་གི་དུས་ཚོད་བསམ་བློ་བཏང་ན། མི་སྤུ་གུ་གི་ག་ལ་ད་སེམས་ཁམས་འགྲོ་ལ་ཡི་ར། ད་ང་ཚོ་སའི་ཀོ་ག་འདྲ་ལ་ད་གི་ན་སའི་ཀོ་ལོ་ཇི་ཐོག་ནས་བཤད་ན། སྤུ་གུ་གི་ཀླད་པ་འདི་ལ་དཔེ་སྐྱོན་རྒྱག་གི་འདུག་བྱེད་སྟངས་ནས་མི་རྣམས་ལ་པམ་ཤོར་རེད་ད་དེ་ཚོ་ལས་ཚོ་འོ་དེ་ཚོ་དཔེ་སྡུག་ཅག་རེད་ཟེར་བྱེད་སྟངས་ཡོད། ཁ་ཤས་ཀྱིས་ལྟ་སྟངས་བསམ་ན་ད་ལྟ་བསམ་བློ་བཏང་ན་ད་ཁ་ལོ་ད་ད་ཡོད་འདུག་ཨ་ད་ལ་ཡོད་མ་ད་ད་ཡིན་ནས་ཏི། ལྟ་སྟངས་འདི་ཡོད་སྡུག་ཅག་རེད་ཤོ། ལྟ་སྟངས་བརྗོད་ར་ད་ཁ་ལོ། ཉི་མ་ང་ལ་ད་རྒན་ལགས་ཅིག་ད་ཡ་གང་ལ་ཞེ་འཛིན་གྲྭ་དཀྱིལ་མ་ཁོ་ར་འཛིན་གྲྭ་11་རེད་12་རེད་ཅིག་རེད། མ་ཚང་མ་དཀྱིལ་མ་འགྲམ་སྟེང་གང་ཁོ་ར་ཤར་མྱོང་ཡོད། ང་ལ་ཁ་ལོ་བར་སྤྱི་བཏང་གི་ཉི་མ་ཉི་མ་ཁ་ལོ་བར་ད་ང་ཚོ་ང་ག་རེ་གླིང་བུ་བཏང་ཉེར་ཡོད། ང་ཚོ་ད་ཁ་ལས་ང་ཚོ་ཕྱི་ལོགས་ལ་ག་རེ་དེ་འཁྲབ་སྟོན་འགྲོ་ཞིག་བྱེད་ག་འགྲོ་འོང་ཡོད། འོ་དེ་འགྲོ་དུས་རེད་ད། ཚར་གཅིག་ང་ཚོ་བྲེག་འགྲོ་བཏང་ཤོག་དེ་དུས་ད་འཁྱག་མ་རྒྱུ་ལ་ཤོག་དེ་དུས་ཕ་ལ་ཆུ་བྱོས་རེད་ཡོད། གུར་དྭ་ཝ་རྒྱབ་ལོགས་ལ། ཆུ་དེ་ཌེམ་རེད། ཌེམ་ཡིན། ཆུ་རྒྱས་ཆུང་ཆུ་བཞག་ན་ཚོ་རུ་རེད། འོ་དེ་ཆུ་རྒྱས་ཞུ་ནས་ཁ་ལོ་ཁོང་ཚོ་གི་སློབ་གྲྭ་སྤུ་གུ་ཚང་མ་འཛུལ་ནས་སྐོང་དུས་ང་ཚོ་མེ་སྒྱོགས་རུ་ཆ་ཨེབ་སེན་སི་འགྲོ། ང་ཚོ་ཡོང་མ་ཨ་ཞུ་ནས་སློབ་གྲྭ་ལ་མིང་བཏོན་སོང་། ཨ་ནི་ཨན་ཌར་ཝེར་གཅིག་པུ་གྱོན་མཉམ་བཞག་ཡ་འགྲོ། ཨ་པི་ཆ་ང་ཚོ་དེ་ཧོལ་ཁ་ལག་ཟ་ས་དང་ཞལ་འདོན་སྐྱོར་ས། ཨན་ཌར་ཝེར་གྱོན་བྱེ་མ་ཚང་མ་རང་མ་རང་རེད་ཡོད། གཉའ་བཞག་ཡ་འགྲོ། རྒྱབ་ལོགས་ནས་བེམ་པོ་ཤ་ར་ཞོ་ཤི་ནོ་འདི་ག་ཅི་མང་ཅི་ཅིག་ད་ང་ད་ལྟ་ཡི་ལས་དེ་དེ་ལ་ཉབ་ལེགས་ཤ་ག་འོ་དེ་རྒན་ཡིན་དེ་ང་དྲན་ཡོད་དྲན་པ་འོར་ཞེ་ས་མ་རུ་ཡོད་མི་ཟེར་ས། ངས་དཔེ་མ་རེད་མ་རེད། ཁྱེད་རང་གི་ལྟ་སྟངས་ཡོད་ཚོ་ལྟ་རེད། ཤ་ང་ལ་ད་རྡོག་རྡོག་ཅིག་ཉི་མ་སློབ་གྲྭ་འོ་དེ་དགེ་རྒན་དེ་ལྟ་རྒྱུ་བསྡད་འདུག་དེ་ལ་ཕྱི་རྒྱལ་སླེབས་ནས་ཁོ་འོ་དེ་གཤག་བཅོས་བྱེད་དགོས་ཁྱེད་རེད་བ། རེད། དེ་ཁ་ཤས་ཡང་འོ་འདྲ་སྡུག་ཅག་བསྡད་ཀྱི་འདུག་ཉི་མ་རྙིང་པ་ལྟ་རྒྱུ་ངས་ལྟ་སྟངས་དེ་སྤྱི་བཏང་ནས། ད་ཡིན་ནི་ལྟ་རེ་ལས་དེ་སྤྱི་བཏང་ནས་ཞུ་ཡག་པོ་ད་མ་རེད་འདུག་སྤྱི་བཏང་ད་ཡིན་ནི། ད་ཡིན་ནི་ལྟར་ཡང་ཨ་བེད་ཁོ་རང་ཨམ་ཅོག་བེད་ཁོ་རང་མ་ཉན་ངེས་དེ་བླ་མ་ཁེ་ངེས་དེ་འདྲ་ཡིན་ན་ད་སྐད་ཆ་ཁ་ཁར། ད་ཡིན་ནི་ད་ཉི་མ་དེ་ཚོ་ད་སྒྲིག་འཛུགས་ཏི་ཞིག་གྱེན་ན་ཞུ་ཆེན་པོ་ཡིན་པ་ད། མ་རེད། བསམ་བློ་བཏང་ན་ཡང་ལྟར་ནས་ཡར་རྒྱས་འགྲོ་ཡ་འགྲོ། ངས་ད་ལྟ་བར་དུ་གོ་མ་མྱོང་ཟུ་མ་ལེན་མེད་དང་ཡོད་ན་ཞིག་ད་ཡིན་བསམ་བློ། ད་ཡིན་ནི་དེ་འདྲ་ད། ངས་ང་ག་རེ་བསམ་གི་འདུག་ལབ་ན་ཡོད། སྤུ་གུ་སོ་སོ་དོ་བདག་ལ་ཡོད། ཁོ་རང་ལ་བསམ་བློ་ཅིག་མ་ལེན་ན། གཞན་པ་ཡོད་སུ་གང་ཅིག་ཡོད་དགུ་བཅུ་ལང་ཐུག་མ་རེད་ཡོད། གོ་དེ་མི་འདྲ་ཞིག་ཡོད། གོ་དེ་འདྲ། ད་ཡིན་ནའི་ཡ་ཡིན་ནའི་ལས་ཡོད་མ་རེད། ཡིན་ནའི་ཡོད། བོད་པ་སྤུ་གུ་ཡིན་ཚ་ཡོད་ཅིག་ལ་ཡོད། བོད་པ་སྤུ་གུ་གི་ག་རེ་ཨ་ད་ཅིག་ལ་ཡོད། ཨམ་ཅོག་དེ་རྐུབ་ལ་ཡོད་ལས་དེ་དངོས་གནས་རེད། འོ་དེ་ངས་ད་མ་ཚར་བར་དུ་ཉན་གི་མ་རེད། དེ་བཟོ་དེ་ཡོད། ཨིན་ཇི་ཡིན་ན་ཆུང་ཆུང་ནས་བསླབ་བཞག་གི་འདུག་ཨ། ཅིག་སློབ་གསོ་རྒྱག་ནས་ཅིག་ཉན་དེ་ཁོང་ཚོར་གོམས་གཤིས་སྦྱར་དེ་འདུག་ཨ། ང་ཚོ་བོད་པ་ལ་ལྟ་འོ་དེ་ཡོད། རྟགས་ནི་མ་ཤེས་ཏིས་ལ་ཁེངས་མ་རེད། འོ་དེ་ཡོད་ད་ཡོད་ཨ་དེ་དེ། ཡིན་ནའི་འདི་ལབ་ཡོད་མེད་ད། ད་ལྟ་ཀ་ལཱ་སི་ནང་ལོ་མི་ཚང་མ་དཀྱིལ་མ་ལ་ལྟ་རེ་ལྟ་འོ་དེ་སྡུག་ཅག་རེད་ཤག་ལབ་གི་ཅི་ད། མི་ཅི་ད་ག་ནས་སུ་ནས་པམ་ཤོ་ཅིག་ཅིག་ཡོད་ར། མི་སོ་སོ་སོ་ལ་དེ་ཡོད་ར། ད་ག་ལབ་གི་རེད། གནོང་ཧ་ལོང་གནོང་གནོང་ཧ་ལོང་། གནོང་ལབ་གི་རེད། ད་ག་ལབ་གི་རེད་ད། ཨི་གོ་ལབ་གི་རེད། ད་ག་འདྲ་ལབ་གི་རེད། ད་འོ་དེ་སོ་སའི་ཀོ་ལོ་ཇི་ཐོག་ནས་བཤད་པ་ཡིན་ན་ལབ་གོ་ད། ད་ཅིག་སེམས་ཁམས་ཐོག་ནས་བཤད་པ་ཡིན་ན། དེ་ལས་ལྟ་དུས་ཙང་ག་ལ་ཟུར་ལ་ཁྲིད་ནས་སོ་སོ་སྐད་ཆ་ཁ་གཙང་ཞིག་ཅིག་ཡོད་ར། འོ་དེ་འདྲ་སྤྲད་འགྲོ་ཡག་པོ་ཅིག་མི་ཚང་མ་དཀྱིལ་མ་ལངས་ཅིག་ལྟ་རེད་ད། འོ་དེ་ཡག་པོ་མཐོང་མི་འདུག་ཅིག་ད། ནོ་རེད། ད་ཡིན་ནའི་ཨེ་འདྲ་ཨ་གེན་སི་ད་མེད། ད་དགེ་རྒན་ཕལ་ཆེར་ཡག་པོ་ཡོད། མེད་ང་རང་ལ་ད་དགེ་རྒན་ཡག་ཤོས་ད་སྙིང་རྗེ་ང་འདི་ཡང་ད་མེམ་སྐལ་བཟང་ཡོད་ཧ་གོ་ཡ་བུའི་ལབ་ནི། ཨ་མ་ཡོད་ཡག་པོ་ཡོད། ང་ད་ཡེ་ཤེས་ཀྱི་རྒྱ་གར་ལ་འགྲོ་ནི་འགྲོ་ནི་ད་ང་མེམ་སྐལ་བཟང་ཐུག་ཡས་རག་ཡིན་དངོས་གནས་གསུམ། སློབ་གྲྭ་དགེ་རྒན་མང་ཤོས་མེམ་སྐལ་བཟང་དྲན་གྱི་ མེམ་སྐལ་བཟང་ལ་འདི་ང་དྲན་བྱུང་། མེམ་སྐལ་བཟང་སའུ་ནས་ཡིན་སོང་རོ། སའུ་འགྲོ་ཅིང་འདི་ཧ་ད་པོ་སློབ་གྲྭ་སློབ་སྤྱི་འགྲོ་ཆ་འདི་དོ། ཉི་མ་ང་འཛིན་ མེམ་སྐལ་བཟང་ང་རང་ཡོད་དགའ་བོ་ཡོད་ཡ། ཉི་མ་ང་འཛིན་དྲུག་པ་ལ་རེད་ཡོ། དེ་དུས་ང་ཚོ་འཛིན་གྲྭ་དྲུག་པ་ནས་ཧིན་དི་འགོ་བཙུགས་དགོས་རེད་ཡོ། ཡིག་ཚད་ཤེས། ང་དེ་དུས་ཧིན་དི་ཞེ་དྲག་ཤེས་མེད་ཡ། ད་ལཱསི་ཨེག་ཛམ་རེད་ཡོ། ལཱསི་དེ་ཕའི་ནལ་ཨེག་ཛམ་རེད། ད་འཛིན་གྲྭ་བདུན་པ་ཆགས་ཡོད། ང་དེ་དུས་ཀ་ཁ་ག་ང་ཡོད་ཧིན་དི་ཡོད་ཅེ་ཨལ་ཕ་བེཊ། ཨ་ལེ། ཀ་ནི་ཨེ་ཛེ་བར་དུ་ཨང་ཀི་30་ཨང་ཀི་30་རྡོག་རྡོག་ཡོད་ཡོད། ད་ང་ཏིས་ཏིས་ཤིང་བོར་ད་པར་ལ་དྲན་པ་བརྗེད་ཤོར་ཡོད་མ། ངེད་ཀྱི་བ་འདི་ག་རེ་ཡིག་ཚད་བཏང་ས་ཅིག་རྒྱབ་ལ་སི་ལེག་བོར་ལ་ཡོད། སི་ལེག་བོར་རེད། རེད་ག་རེད། རེད་རེད། ཨོ་ཨོ། སི་ལེག་བོར་རེད། ཨོ། སི་ལེག་བོར། སི་ལེག་བོར་མ་རེད་ཀྱི། ང་ཚོ་སི་ལེག་བོར་རུ་རེད་བསམ། སི་ལེག་བོར་ནག་པོ་བྱས་དེ་ཡིན་པ། ད་རེད། འོ་དེ་ཁྱི་རེད་འོ། ཤུ་ཤུ་ཡིན། བོར་ཡིག་ཚད་བཏང་དུས་ཅང་ང་ཚོ་ཁྱི་རེད་འཇོ་ཨ། འོ་དེ་ནོ། ངས་འོ་དེ་རྒྱབ་ལོགས་བྲིས་འོ། ཇི་སེ། ཚའོ་པི་ཇུས་མེམ་ཡོ། མེམ་སྐལ་བཟང་ཇུས་ཨ། མེམ་སྐལ་བཟང་ཇུས་ཡོ། ཤི་ཏང་ང་ཤེས་སོ་མེམ་ཀུ་ཡོ་ཨེ་ཐག་ངས་བསམ་པ་དེ་ཌིས་ཁ་ལ་བེ་ཏོ་རང་། འདི་ཏང་ང་བསམ་ཚོ་ཁ་ལ་འོ་དེ་ཌིས་ཀོ་ལི་ཕའི་འགྲོ་ཁ་ལ་འོ་ཌིས་ཀོ་ལི་ཕའི་ཏང་མ་རོ། ད་ཕེལ་འགྲོ་ཧོ། ཕེལ་འགྲོ་ཏང་ང་བསམ་ད་བེ་ཏོ་རང་། སྟབས་ཡག་ནས་ཤེས་ཅང་སེ་ཤོ་མིས། མེམ་སྐལ་བཟང་ཨན་ཌར་སི་ཊེན་ཌིང་ཡོད་ཡག་པོ། ང་མེམ་སྐལ་བཟང་ཡོད་ཡོད་དགའ་བོ་ཡོད་ཡོད། ང་རང་སློབ་གྲྭ་ནང་དགེ་རྒན་མང་ཤོས་ང་མེམ་སྐལ་བཟང་དྲན་གྱི་འདུག་ཅིག་སྤུ་གུ་མཉམ་དུ་ཅིག་ཡི་གེ་བསླབ་སྟངས་ཡིན་ནའི་རེད། སྐྱེ་དམན་ཡོད་ཡོད་སྣང་བ་འགྲོ་ཡོད་རེད། ང་ཡོད་ཡོད་སྣང་བ་འགྲོ་མཐོང་གི་མེམ་སྐལ་བཟང་ལ་ཡ་དེ་ད་དངོས་གནས་རང་། ད་ལྟ་སློབ་གྲྭ་སློབ་སྤྱི་ཆ་ཡི་ཆ་བཞག་དངོས་གནས་རང་། རྒྱ་གར་འགྲོ་ད་ང་ཡ་མེམ་སྐལ་བཟང་ཏུ་ཏུ་བྱས། མེམ་སྐལ་བཟང་ད་བི་ཌིའོ་མཐོང་གི་ཡོད་མཐོང་གི་ད་ཡོད་གི་མ་མཐོང་གི་ཡོད་ན་ད་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད་མེམ་ལ། ཨ་ཡ། འོ་དེ་རེད་ད། ཨེ་འགྲོ་རེད་ད། སློབ་གྲྭ་ལ་དུས་ཚོད་སྐབས་དུ་དེ་ག་ལ་གི་རེད་ད། སྐྱིད་པོ་དང་སྡུག་པོ་དང་ཚང་མ་ཡོད་ར། ད་སྡུག་པོ་ད་ཕལ་ཆེར་སྒྲིག་འཛུགས་སྐྱེ་སྐྱོ་དང་སློབ་སྦྱོང་དང་དེ་འདྲའི་སི་ཊེ་རེ་སི་འགྲོ་རེད་ད། ཅིག་པེ་ཤ་མེད་སྐྱོ་རྩྭ་སྐམ་སྐྱོ་དང་ཨེ་འདྲ་འགྲོ་རེད། སྐྱིད་པོ་ཡང་ད་ད་ལྟ་བསམ་བློ་བཏང་དུས་ཡང་འོ་དེ་ཚོ་མེ་མོ་རི་སི་འགྲོ་རེད་ད། ད་ཅིག་སོ་སོ་ཨེ་འདྲ་འགྲོ་རེད་ད། ཡིན་ནའི་དེང་སང་སློབ་གྲྭ་ལ་ད་དེ་སྐྱིད་པོ་འགྲོ་ཆ་ཡོད་སར་ཅིག་ལག་པ་བརྐྱང་གོ་མ་རེད་འདི་ལབ་གི་འདུག་དེང་སང་སློབ་གྲྭ་ལ་འགྲོ་གོ་ཡ་ཞིག་འདུག་ཧེ་འདི་རེད་ལ་ཡིན་ད། ད་དེ་སོ་སོ་དེ་ལ་ད་ཕྱི་རྒྱལ་ལས་ད་སོ་སོ་སྤུ་གུ་ཨ་མ་ཆགས་སར་ད་ང་ནི། ཨ་ནི་སོ་སོ་ལས་ཀ་བྱེད་བྱེད་དུས་ནི་ཧ་གོ་ཡི་འདུག་ཨ་ཏིས་བྱེད་ད། ངའི་སྤུ་གུ་གཉིས་ད་ག་རང་བོད་པ་སྤུ་གུ་ཡིན་ཚ་ཡོད་ཅེ་ལ། སྤུ་གུ་བ་ཅིག་ཨམ་ཅོག་དེ་རྐུབ་ལ་ཡོད་ལས་དེ་ཏིས་དངོས་གནས་རེད་ཞུ་ཡ་བོད་པ་སྤུ་གུ། མ་ལྟར་ལ་ཏིས་དེ་ད་འགྲོ་ས་མི་འདུག་ཡོ། འོ་དེ་འདྲ་རེད་ད། རག་ཡིན་མེད། རེད། ཨ་ནི་ཁྱོད་ཏིས་ལས་འགྲོ་དེ་ད་ངའི་བི་ལོག་གར་ལ་ཏིས་ཅི། བི་ལོག་གར་ལ་ཁ་ལ། ཨ་ཅག་བི་ལོག་གར་ལ་ཁ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་ཞེས་ཟེར། འོ་དེ་ལ་ཡིན། མོ་ར་ད་ལྟ་བི་ལོག་གར་ཕི་རེ་ཤི་རེད་ཕི་རེ་ཤི་ཡོ། ང་ར་ཟླ་བ་གཅིག་འགྲོ་བོར་ད་ད་བཟོས་ནི། རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། རྒྱབ་སྐྱོར་ཡག་པོ་ད་བྱེད་ཤག་དྲང་པོ་བཤད་ར། བི་ལོག་ནང་ང་ཐོན་ལེན་ལས་བྱེད། ཡིན་ནའི་ཁྱེད་རང་ཚོ་ང་ལ་རྒྱབ་སྐྱོར་ད་ཡག་པོ་བྱེད་ཤག་ད་ང་ད་ཟླ་བ་གཅིག་དང་ལྷག་འགྲོ་མ་འགྲོ་མར་ད་མི་600་འགྲོ་ཅིག་ལོངས་ཤག་ཡོ། ཨ་ནི་འོ་དེ་འདྲ་ལོངས་ཡོད་ཙང་ན་ཡང་མི་གཞན་པ་བརྩིས་ན་ཡང་ཨོ་ཡག་པོ་འགྲོ་ཅིག་རེད་ཤག་བི་ཌི་ཡོ་ཡི་ཕལ་ཆེར་1000་ལ་ཨེ་འགྲོ་ལྟ་གི་འདུག་ཨ་ནི་ཡང་ཨེ་འདྲ་ཐོག་ཅིག་1K་ལ་ནི་ཅིག་རྒྱལ་ན་དེ་སེམས་པ་སྐྱིད་པོ་འགྲོ་ཤག་ད་བི་ཌི་ཡོ་ལ། འོ་དེ་འདྲ་སྐྱིད་པོ་འགྲོ་ཤག་འདུག་ཨ་ནི་ཁྱེད་རང་ཚོ་ངས་ཅིག་བི་ཌི་ཡོ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས། ལའིཀ་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་། ད་དེ་ངའི་ཨ་མ་ལས་ཟེར། སོང་ད་ཁོ་གཉིས་ལ་བ། ད་མོ་དངོས་གནས་སོང་ལོ་ཟླ་བ་གཅིག་ད་རྫོགས་མ་ཤོར་མི་འདུག་ང་ཏིས་ཇེ་ལིས་འགྲོ་ལས། ཡིན་ནའི་ཡག་པོ་འདུག་སྐུ་མཁྱེན་ངའི་བུ་མོ་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། བཀའ་དྲིན་ཆེ། ད་ངའི་བི་ལོག་ཅིག་ལིག་ད་ཡང་ཏིས་ཕྱིན་ནས། ཨ་མ་བི་ལོག་ལ་ད་ལྟ་ངས་མང་པོ་འདུག་ ཚང་མ། ཡ་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་རེས་བི་ཌིའོ་ད་ག་རང་ཡིན་ར། ཨ་ནི་ཚང་མ་གཟུགས་པོ་ལྕགས་པོ་གནང་རོགས་གྱིས། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་རྗེས་ཀྱི་ག་ལེ་རེད། བརྙན་ཐུང་ལ་མཇལ་ཡོང་། བརྙན་ཐུང་ལ་ར་ད་ཡིན་ན་འདི་མ་ད་ཡང་བོད་པ་བོད་སྐད་ལ་ཨ་རྒས་དེ་འདྲ་མེད་ད། སོ་སོ་ནང་གི་བོད་སྐད་ཞིག་འདྲ་ཞིག་རྒྱག་འོང་མ་ར། བརྙན་ཐུང་ལྟར་ན་ལ་ར་སྐྲག་པོ་འདྲ་ཁ་ནས་ད་ཡིན་ནས་སྡུག་ཅག་ད་ར། ད་ཡིན་ནས་སོ་སོ་ཊ་རའི་བྱེད་ར། ང་ཁ་ནས་བི་ཌིའོ་བི་ཌིའོ་རྐྱང་རྐྱང་ཐོན་འདུག་ཨ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། བའི་བའི། ཅའོ། ཅའོ།